ཉེ་ཆར་བོད་རིགས་ཚོགས་པ་ཁག་ཐུན་མོང་གིས་གྲོས་ཆོད་བཞག་སྟེ། རྒྱ་ནག་པེ་ཅིང་ནང་ཚོགས་འཆར་ཡོད་པའི་ཨོ་རྩལ་འགྲན་ཚོགས་ལ་ངོ་རྒོལ་ལས་འགུལ་སྤེལ་དགོས་པའི་གྲོས་ཆོད་བྱུང་བ་ལྟར། སུད་སི་དང་ལིག་ཏེན་ཤི་ཐན་བོད་རིགས་མི་མང་སྒྲིག་འཛུགས་ཀྱི་གོ་སྒྲིག་འོག་དེ་རིང་ཕྱི་ཟླ་2པའི་ཚེས་3ཉིན། སུད་སི་ལུ་ཛོན་གྲོང་ཁྱེར་ནང་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་ཨོ་རྩལ་ལས་ཁུངས། IOC་ཡི་མདུན་དུ། ཡོ་རོབ་ཀྱི་ཕྱི་དྲོ་ཆུ་ཚོད་2པའི་ཐོག་སུད་སི་དང་སྦེལ་ཇམ། ཧྥ་རན་སི། ཨི་ཊ་ལི། སི་པན། འཇར་མན་སོགས་ནས་ཕེབས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ། སུད་བོད་མཐུན་གྲོགས་ཚོགས་པ་དང་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས། སུད་སི་བོད་ཀྱི་བུད་མེད་ཚོགས་པ། དེ་བཞིན་སུད་སི་ཡུ་གུར་ཚོགས་པ་བཅས་མི་གྲངས་500ལྷག་འདུ་འཛོམས་ཀྱིས་པེ་ཅིང་གི་དགུན་ཁའི་ཨོ་རྩལ་འགྲན་ཚོགས་གཞུང་འབྲེལ་ཐོག་བཀག་འགོག་གནང་དགོས་པའི་ཞུ་འབོད་ལས་འགུལ་གཞི་རྒྱ་ཆེ་བ་ཞིག་གོ་སྒྲིག་གནང་སོང་། དེར་སུད་སི་དང་ལིག་ཏེན་ཤི་ཐན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོས་རྒྱལ་སྤྱིའི་ཨོ་རྩལ་ལས་ཁུངས་ལ་ཞུ་ཡིག་ཕུལ་རྗེས་གསར་འགོད་ཀྱི་བསྒྲགས་གཏམ་སྤེལ། སུད་སི་དང་ལིག་ཏེན་ཤི་ཐན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ཀྱིས་ད་རེས་ལས་འགུལ་སྤེལ་དགོས་པའི་སྐོར་ལ་ངོ་སྤྲོད་གནང་དོན། ད་རེས་ཀྱི་ལས་འགུལ་འདི་ང་ཚོ་གཞུང་འབྲེལ་གྱི་གཞི་རྒྱ་ཆེ་བའི་གི་ལས་འགུལ་འདི་རེད། གཉིས་པ་དང་མཐའ་མ་འདི་རེད། འདི་ཧྥ་རན་སི་གི་རྒྱལ་ས་པེ་རིས་ནང་ལོགས་ཕྱི་ཟླ་12ཚེས་18 དང་19། ཨ་ནི་བཀུར་འོས་སྤྱི་འཐུས། ཡུ་རོབ་ཀྱི་སྤྱི་འཐུས་སྐུ་ངོ་རྣམ་པ་གཉིས་དང་། ཨ་ནི་ཡུ་རོབ་ཀྱི་དོན་གཅོད་རྣམ་པ་གསུམ། སྦེལ་ཇམ་དོན་གཅོད། དབྱིན་ཇི་ལུང་པའི་དོན་གཅོད་དང་སུད་སི་དོན་གཅོད་རྣམ་པ་གསུམ་གྱིས་དབུ་ཁྲིད་པའི་འོག་ནས། ཡུ་རོབ་ས་ཁུལ་ཁག་14གི་ཚོགས་གཞོན་ཚོ་འཛོམས་གནང་བྱས་ནས། ཨ་ནི་དེ་དུས་ཨོ་རྩལ་གྱི་རྩེད་མོ་དང་30དུས་དྲན་སྒང་ལ་ཨ་ནི་མང་མོས་ཀྱིས་ཐག་གཅོད་གནང་པ་ཅིག་རེད། ཨ་ནི་འདི་ཕྱི་ཟླ་དང་པོའི་ཚེས་4ཉིན་མོ་དེ་ལ་སོ་སོ་སོའི་ས་གནས་ནང་ལོགས་ལ་ཨ་ནི་ཨོ་རྩལ་གྱི་འགྲན་བསྡུར་ཐོག་ནས་ཨ་ནི་གཞི་རྒྱ་ཆེ་བའི་གི་ལས་འགུལ་བརྩམས་གནང་ཡ་བྱས། ཨ་ནི་གཉིས་པ་འདི་དང་མཐའ་མ་འདི་ཨ་ནི་སང་ཉིན་ཨོ་ལིམ་པིག་གི་རྩེད་མོའི་གི་ཉིན་མོ་དེ་ཡིན་དུས་ཙ་ནས། ཨ་ནི་ད་རིང་ཉིན་མོ་དེ་ལ་ད་ལྟ་རྒྱལ་ས་སུད་སི་གི་རྒྱལ་ས་ལོ་ཟན་ལ་ཨ་ནི་སུད་སི་ལིག་ཏེན་ཤི་ཐན་བོད་མི་མང་གི་གོ་སྒྲིག་གི་འོག་ལ་འདུག་སེ་བྱས་ནས་གཞི་རྒྱ་ཆེ་བའི་གི་ལས་འགུལ་གནང་ཡ་གི་གྲོས་འཆར་བཞག་པ་ནང་བཞིན། ཨ་ནི་ང་ཚོ་འདུག་སེ་གོ་སྒྲིག་ཞུས་ཡོད་རེད། ཨ་ནི་ཕྱོགས་མཐའ་ཁག་ནས་ས་ཁུལ་བདུན་བརྒྱད་ཅིག་ནས་ཨ་ནི་མི་མང་མཚན་གང་ཨ་ནི་མོ་ཊའི་ནང་ལ་ཕེབས་བྱས་ནས། སང་ཉིན་ད་རིང་དགོང་དག་ཡང་ཕར་འདུག་སེ་ལོག་ཕེབས་བྱེད་དུས་མི་མང་150ཙམ་ཅིག་ཕྱོགས་མཐའ་ཁག་ནས་ཕེབས་ཀྱི་འདུག་ཁ་ཤས་ཅིག་ཡང་སོ་སོ་སོ་འདུག་སེ་ཕེབས་མཁན་འདུག་ཨ་ནི་སུད་སི་ལིག་ཏེན་ཤི་ཐན་ནང་ནས་ཀྱི་བོད་མི་ཨ་ནི་300ཟིན་མ་ཟིན་ཅིག་གང་ཅི་ང་ཚོ་ཆོག་མཆན་ཞུ་དུས་ཙ་ནས་500གཡས་གཡོན་ཅིག་ལ་ཡོད་ཞུས་ཡོད། མི་མང་དཔེ་མང་པོ་ཕེབས་ཤག་ཞུ་ཡས་ཡིན། ད་རེས་ཀྱི་ལས་འགུལ་འདི་ད་ཨོ་ལིམ་པིག་ལས་ཁུངས་ལ་ང་ཚོས་ཀྱི་ད་ལྟ་སྐུ་ངོ་སྤྱི་འཐུས་རྣམ་པ་དང་ཐོག་ནས་ཞུ་གཏུག་ཅིག་ཕུལ་ཡས་རེད། འདི་ད་ད་ལྟའི་གི་ཨོ་ལིམ་པིག་རྩེད་མོ་འདི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་སྨྲ་བརྗོད་རང་དབང་། གང་ཅི་བོད་གཅིག་པོ་མ་རེད། ཨ་ནི་ཤིན་ཅང་། སོག་པོ། ཧོང་ཀོང་འདི་གས་ལ་ཨ་ནི་རང་དབང་མེད་པའི་གི་གཞུང་གཅིག་ལ་ཨ་ནི་འདི་རྩེད་མོའི་འགྲན་བསྡུར་འདི་ཕུལ་བ་འདི་ང་ཚོ་བློ་ཕམ་ཡོད། མ་འོངས་ལ་འདི་མ་ཡོང་པའི་གི་ཐབས་ཤེས་གཅིག་པོ་མིན་པའི་གི་ད་ལྟའི་གི་རྩེད་མོ་འདི་གྲུབ་དུས་ཙ་ནས་ཨ་ནི་རྒྱལ་སྤྱིའི་རྩེད་མོའི་གི་ལས་ཁུངས་ཀྱི་ཐོག་ནས་ཨ་ནི་རྒྱ་མིའི་གཞུང་གི་དམར་པོའི་གཞུང་གི་གནང་སྟངས་འདི་སྒང་ལ་ཨ་ནི་ཁོ་རང་ཚོས་ཀྱི་ད་དབྱིན་ཇིའི་ཐོག་ནས་ཨེ་ཁའུན་ཊེ་བལ་དགོས་ཀྱི་ཡོད། འདི་ང་ཚོས་ཀྱི་ཁོ་རང་ཚོས་བརྟག་དཔྱད་གནང་བྱས་ནས་ཨ་ནི་2008ཀྱི་རྩེད་མོའི་འགྲན་བསྡུར་གྱི་ཐོག་ནས་ཨ་ནི་མི་155ལྷག་ཅིག་གི་བོད་ནང་ལ་གི་ལུས་སྲོག་ལོངས་སྤྱོད་བཏང་གནང་ཡོད་དུས། ཨ་ནི་འདི་འདྲའི་སྒོ་ནས་མ་ཡོང་ཡག་གི་ཁོ་རང་ཚོས་ཀྱི་ཨ་ནི་ཐུགས་འགན་བཞེས་དགོས་ཀྱི་ཡོད་འདུག་ཟེར་ནས་ང་ཚོ་སྙན་ཞུ་ཅིག་ཕུལ་ཡ་རེད་ཞུ་ཡ་ཡིན། དེ་ནས་མི་མང་གིས་སྐད་འབོད་གནང་ཞོར་ཨོ་རྩལ་ལས་ཁུངས་ནས་ཨོ་རྩལ་འགྲེམས་སྟོན་ཁང་གི་མདུན་ཐང་བར་དུ་ངོ་རྒོལ་ཁྲོམ་སྐོར་གྱི་གོམ་བགྲོད་གནང་སོང་། ཨོ་རྩལ་འགྲེམས་སྟོན་ཁང་གི་མདུན་དུ་སུད་སི་སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་མཆོག་དང་ཡོ་རོབ་སྤྱི་འཐུས་རྣམ་གཉིས། དེ་བཞིན་ཆེད་ཕེབས་གནང་བའི་སྐུ་མགྲོན་གཙོ་བོ་སུད་སི་ལུ་ཟ་ནི་གྲོང་ཁྱེར་གྱི་སྤྱི་ཁྱབ་སྐུ་ཞབས་ཨེ་ལི་ཡ་སི་པན་ཆོ་ཅི་མཆོག་ནས་བོད་དོན་རྒྱབ་སྐྱོར་གྱི་གཏམ་བཤད་གནང་། དེ་བཞིན་ཚོགས་སྡེ་ཁག་གི་མཛད་གཙོ་རྣམ་པས་གཏམ་བཤད་གནང་གྲུབ་རྗེས། མི་མང་གིས་སྐད་འབོད་གནང་སོང་། དེ་ནས་ཐག་རིང་ནས་ཕེབས་པའི་ལས་འགུལ་བ་དབང་རྒྱལ་ལགས་ཀྱིས་ཁོ་རང་ལས་འགུལ་འདིར་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་སྐོར་ལ་ཁོང་གིས། རྒྱུ་མཚན་གཙོ་བོ་དེ་ད་ག་རེ་ལབ་དགོས་རེད། ད་ང་ཚོ་འདྲ་བོ་བྱས་ན། ད་ང་འདྲ་བོ་བྱས་ན་གཞོན་གཞོན་ར་ཡ། གཞོན་གཞོན་ཡིན་དུས་ཙམ་པ་ད་སོ་སོ་གི་ད་ཕ་མ་དང་སྤུན་མཆེད་ད་ག་རེ་ཡིན་ནའི་ད་ཚང་མ་བོད་ལ་ཡོད་རེད། ཨ་ནི་ཅིག་ད་བོད་ནང་ལོགས་ལ་དཀའ་ངལ་དེ་ཚོ། ད་འདི་བྱས་ནས་ད་དཀའ་ངལ་ད་ག་རེ་ཡིན་ནའི་ད་སོ་སོ་ལ་ཅིག་ཚོར་བ་ཅིག་ཡོད་ར། དཀའ་ངལ་དེ་ད་སངས་ཡ་ཆེད་དུ་ད་སྐད་འབོད་རྒྱག་ག་སླེབས་ཡིན་པ། དེ་རིང་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་དང་མགོ་ལོག་འཇིགས་མེད་གཉིས་ཀྱིས་སུད་སི་ཕྱི་སྲིད་ལྷན་ཁང་གི་མི་སྣ་དང་མཇལ་འཕྲད་གནང་སྟེ། དོན་གྲུབ་དབང་ཆེན་གྱིས་བོད་ནང་གི་བཙོན་ཁང་གི་གནས་སྟངས་སྐོར་དང་ཨོ་རྩལ་འགྲན་ཚོགས་ཀྱི་སྐོར་ཞུས་ཡོད་པ་དང་། མགོ་ལོག་འཇིགས་མེད་ལགས་ཀྱིས་བོད་ནང་གི་ཆབ་སྲིད་བཙོན་པ་ཁག་ཅིག་གི་ཆེད་དུ་སྙན་ཐོ་ཞིག་ཀྱང་ཕུལ་ཡོད་འདུག་གཞན་ཡང་ཉེ་བའི་བདུན་ཕྲག་གཅིག་གི་སྔོན་ཙམ་ནས་ཁང་ཤུལ་ལྷམ་གྱོན་ནས་གོམ་བགྲོད་ལས་འགུལ་སྤེལ་མཁན་བོད་ཀྱི་སྒྱུ་རྩལ་བ་བློ་ལྡན་རྣམ་བློན་ལགས་ཀྱིས་དེ་རིང་ཨོ་རྩལ་ལས་ཁུངས་མདུན་ནས་ཁོང་གི་ལས་འགུལ་རྒྱལ་ཁའི་ངང་མཇུག་སྒྲིལ་གནང་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནང་སྒོ་འཇིགས་མེད་ནས།